ཕྱི་ལོ་2020ལོ་བོད་ཕྲུག་ཁྱིམ་སྡེའི་སློབ་ཟུར་ཚོགས་པའི་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་དང་། སྐུ་ཡི་གཅུང་མོ་ཨ་མ་རྗེ་བཙུན་པད་མ་མཆོག་དགུང་ལོ་80ལ་ཕེབས་པའི་གི་གྱ་སྟོན་གྱི་ཆེད་དུ་ད་ཡུལ་ཤུལ་ནོར་འབྲུ་ནང་ལ་ད་བོད་ཕྲུག་ཁྱིམ་སྡེ་གི་སློབ་ཟུར་ཚོགས་པའི་གི་གྲ་སྒྲིག་ཨང་གསར་བྱས་ཡོད་ཀྱང་། ད་རྒྱ་ནག་ཝུ་ཧན་ནས་ཐོན་པའི་གི་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་གྱིས་འཛམ་གླིང་ག་ས་ལ་ཁྱབ་གདལ་ཕྱིན་པ་ལ་བརྟེན། ཨ་ནི་ལས་དོན་ཁག་གནས་སྐབས་ཕྱིར་འཐེན་བྱེད་དགོས་ཡ་དེ་འདྲ་བྱུང་ཡོད་རེད། དེ་རིང་གི་ད་གནད་དོན་འདི་དང་འབྲེལ་བའི་ཐོག་ལ་རྒྱལ་སྤྱི་ཡི་བོད་ཁྱིམ་སློབ་ཟུར་བརྟན་བཞུགས་དང་ཨ་ནི་གྱ་སྟོན་གོ་སྒྲིག་ཚོགས་ཆུང་གི་འབྲེལ་ཡོད་འགན་འཁུར་མི་སྣ་གསུམ་དང་གླེང་མོལ་བྱེད་རྒྱུ་ཡིན། དེ་རིང་ང་ཚོའི་གླེང་མོལ་འདི་གི་ཆེད་དུ་ད་ལྟ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་པ་སངས་དོན་གྲུབ་ལགས་དང་། ཕ་རི་སི་ནས་ཚེ་རིང་པ་བཟང་པོ་ལགས། ཨ་ནི་དེ་བཞིན་དབྱིན་ལན་ནས་སྤེན་པ་ཚེ་རིང་ལགས། ཁྱེད་རྣམ་པ་གསུམ་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 2020ལོ་ལ་གྱ་སྟོན་གོ་སྒྲིག་དང་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཀྱི་ཆེད་དུ་བོད་ཕྲུག་ཁྱིམ་སྡེ་གི་སློབ་ཕྲུག་ཟུར་པ་མང་པོ་ཅིག་གིས་དཀའ་ལས་མང་པོ་ཞེ་པོ་བརྒྱབ་ཡོད་རེད། ད་ཡིན་ན་ཡང་ད་ད་ལྟ་འདི་ད་ལོ་ལོ་འདི་མ་བྱུང་བ་ཡང་མངོན་གསལ་དོད་པོ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་རྦད་དེ་མཚམས་བཞག་པ་ཅིག་མ་རེད་བ། ད་ལྟ་གནས་སྟངས་དེ་ག་འདྲ་འདྲ་པོ་ཅིག་ཆགས་ཡོད་རེད། པ་སངས་དོན་གྲུབ་ལགས་ངོ་སྤྲོད་ཅིག་གནང་རོགས་ཞུ་དང་། ཐོག་མ་དེ་ངས་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། རྡོ་རྗེ་དགྲ་འདུལ་ལགས་དང་ཨ་ནི་རླུང་འཕྲིན་ཁང་གི་ལས་བྱེད་ཚང་མ་ལ། ད་ད་ལྟ་གི་གནས་སྟངས་དེ་ལ་དེ་འདྲས་ཆགས་བསྡད་ཡོད་རེད། ང་ཚོ་2020ཕྱི་ཟླ་10པ་ལ་ཨ་ནི་སྔས་མ་བཀའ་ཟུར་ཨ་མ་རྗེ་བཙུན་པད་མ་ལགས་ཀྱི་མཆོག་གི་དགོངས་པ་ལྟར་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་རྒྱས་པོ་ཅིག་ཡར་ཕུལ་ཡས་ཀྱི་ཨ་ནི་བཀའ་ཕེབས་པ་ནང་བཞིན་ང་རང་ཚོ་གི་ད་དགའ་ལྡན་ཕོ་བྲང་ནས་ཨ་ནི་ཆོག་མཆན་མར་རག་ནས་ཨ་ནི་ང་ཚོ་གི་ད་ཕྱི་ཟླ་10པའི་གི་བོད་ཕྲུག་ཁྱིམ་སྡེ་གི་ལོ་60འཁོར་བའི་གི་དུས་དྲན་མཉམ་དུ་སྲུང་བརྩིའི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཡས་དེ་ད་ལོ་གྲ་སྒྲིག་ཞུས་བསྡད་ཡོད་དེ། ཡིན་ན་ཡང་ད་རྒྱ་ནག་ནས་ཏོག་དབྱིབས་ནད་ཡམས་དེ་ཁྱབ་པ་གི་རྐྱེན་གྱིས་ད་ང་ཚོ་ལས་རིམ་མང་པོ་ཅིག་ད་འཛམ་བུ་གླིང་ཡུལ་གྲུ་ཁག་རེད། ཚོགས་པ་མང་པོ་ཅིག་གིས་ད་དཀའ་ངལ་འཕྲད་བསྡད་ཡོད་རེད། ཨ་ནི་ང་ཚོ་ཡང་མཉམ་དུ་བརྟན་བཞུགས་དེ་ད་ལོ་ད་ཡོང་སྲིད་ཡས་ཡོད་མ་རེད། གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭ་དང་བདེ་འཇགས་དེ་གལ་ཆེ་ཤོས་ཡིན་དུས་ཙམ་པ། ཨ་ནི་འདིའི་སྒང་དེ་ལ་བོད་པ་གི་སྤྱི་ཚོགས་རེད། ཚང་མ་ལ་ད་བདེ་འཇགས་གལ་ཆེན་པོ་གཟིགས་ནས་ཨ་ནི་བོད་ཕྲུག་ཁྱིམ་སྡེ་ཡིག་ཚང་ནས་ཨ་ནི་རྗེས་མ་ལོ་ལ་མར་ཕྱིར་འགྱངས་གནང་གི་གསུངས་ནས་ཨ་ནི་ང་ཚོ་ལ་ད་བརྡ་ལན་གནང་སོང་ར། འདི་བྱས་ནས་ད་རྗེས་མ་ལོ་གི་སྤྱི་ཟླ་10པའི་ནང་ཁུལ་ལ་ད་ཁོ་རང་ཚོ་གིས་ཡར་ཞུས་ཡོད། ཨ་ནི་ད་གལ་སྲིད་རྗེས་མ་ཨ་ནི་མར་བཀའ་ལན་ཕེབས་པ་དང་ང་ཚོ་ལ་ཚུར་བརྡ་སྤྲད་ཀྱི་ཡིན་གསུངས་སོང་ར། ད་འདིའི་སྒང་དེ་ལ་ང་རང་ཚོ་གིས་ད་ད་ལྟ་བར་དུ་སློབ་ཟུར་ཚོགས་པ་ཚང་མ་གིས་ང་རང་ཚོ་གི་དཔལ་འབྱོར་འདུས་གྲུབ་རེད། ལས་གཞི་མང་པོ་ཅིག་བརྩམས་ཞུས་ཡོད་ར། ད་དེ་ལ་ད་དུང་ཡིན་ནའི་ད་རྗེས་མ་ལོ་ལ་བརྟན་བཞུགས་ཕུལ་དགོས་རེད། དེ་ལ་ང་རང་ཚོ་ཚང་མས་མུ་མཐུད་ནས་མཇུག་སྐྱོང་གནང་ཡ་རེད། ད་མུ་མཐུད་ནས་དགའ་ལྡན་ཕོ་བྲང་ལ་ང་རང་ཚོ་གིས་ད་དཔལ་འབྱོར་ག་ཚོད་ཡོད་པ་དེ་ཕུལ་བ་ཡིན་པ་ནས་བོད་པའི་གི་རྩ་དོན་དང་སློབ་ཕྲུག་དང་ད་སྤྱི་པའི་ཆེད་དུ་སྐྱབས་མགོན་རིན་པོ་ཆེ་དགོངས་པ་བཞེས་ནས་དེ་གནང་གི་འདུག་དེ་བརྟན་བཞུགས་རོགས་ཀྱི་མཚོན་ང་རང་ཚོ་གི་བརྟན་བཞུགས་དང་གཅིག་པ་གཅིག་རྐྱང་ཡིན་བསམ་ནས་ང་རང་ཡང་བསམ་གྱི་ཡོད་ར། ང་རང་ཚོ་ཚང་མས་ཀྱི་འདི་རེད། ད་དགོངས་པ་འདྲ་བོ་རེད། ལགས་སོ། ཐུགས་རྗེ་ཆེ། ད་ཡིན་ན་ཡང་ཁྱེད་ཀྱིས་ཅིག་གྲ་སྒྲིག་སྐོར་ལ་ཅིག་གསུངས་རེད། གྲ་སྒྲིག་ཕལ་ཆེར་ཧ་ལམ་ཚར་བ་འདྲ་བོ་ཅིག་ལས་དོན་འདི་ཚོ་ཚགས་ཚུད་པོ་ད་ལྟ་ཡག་པོ་བྱུང་ཚར་བ་འདྲ་བོ་ཅིག་རེད་བ་ལགས་ད་ལོ། ད་ལོ་ཡང་ང་ཚོ་གི་ངོས་ནས་ད་དཔལ་འབྱོར་འདུས་གྲུབ་ཀྱི་བ་ཇེཊ་ལ་ནས་ད་དགོས་ཡས་འབྱོར་ར་འདི་གི་ནང་ལ་70%ཅིག་ང་ཚོས་གྲུབ་ཚར་ཡོད་རེད་ར། ལྷག་མ་30%འདྲ་བོ་དེ་ང་ཚོ་ད་ལོ་ནད་ཡམས་དང་འདི་རྐྱེན་པས་ཀྱི་དེ་འདྲ་གྲུབ་ཡས་ལྷག་བསྡད་ཡོད་རེད་མ་གཏོགས་གཞན་པ་ཆ་ཚང་ད་70གི་འཆར་གཞི་འདྲ་བོ་དེ་གང་ཚང་གྲུབ་ཚར་རེད། ཁྱེད་རྣམ་པ་གསུམ་དེ་ཅིག་བོད་ཕྲུག་ཁྱིམ་སྡེ་གི་སློབ་ཟུར་རེད་དེ་ཤོད་ཡོད་རེད། ད་ལི་ཁྱེད་རྣམ་པ་གིས་ད་ད་འདི་གི་འགན་ཅིག་འཁྱེར་ཡ་དེ་གནད་འགག་ག་འདྲ་འདྲ་བོ་ཅིག་ལ་གཟིགས་པ་ཡིན་ན། པ་སངས་དོན་གྲུབ་ལགས་ཁྱེད་ཀྱིས་ངོ་སྤྲོད་མདོ་ཙམ་ཅིག་གནང་རོགས་ཞུ་དང་། ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་པ་སངས་དོན་གྲུབ་བྱས། ང་ད་ལྟ་གནས་ཡུལ་བསྡད་ས་དེ་ཨ་ནི་ནིའུ་ཡོག་ལ་བསྡད་ཀྱི་ཡོད། 2020ལ་ཨ་མ་རྗེ་བཙུན་པད་མ་ལགས་མཆོག་དགུང་ལོ་80ཕེབས་དུས་ཙམ་པ་ད་གྱ་སྟོན་འཁེལ་གྱི་འདུག་དེ་གལ་ཆེན་པོ་རེད། དེ་དུས་ཙམ་པ་ང་ཚོ་སློབ་ཟུར་ཡོངས་ཀྱིས་ཅིག་ཚང་མ་རུབ་རུབ་བཟོས་ནས་ཨ་ནི་ཨ་མ་ལགས་ལ་ཚོགས་མི་ཚོགས་ཆུང་ཅིག་བཙུགས་རེད། རྒྱལ་སྤྱིའི་བརྟན་བཞུགས་དང་གྱ་སྟོན་གོ་སྒྲིག་ཚོགས་ཆུང་ལ་ང་རང་དེ་འདྲ་བསྐོས། ཁོ་རང་ཚོ་ཚང་མས་བྱེད་རོགས་བྱེད་ལབ་ནས་འབྲེལ་མཐུད་པ་གཙོ་བོ་འདྲ་བོ་ཅིག་ངས་འགན་འཁྱེར་བསྡད་ཡོད། ལགས་སོ། ཧྥ་རན་སི་ནས་ད་ལྟ་ཚེ་རིང་བཟང་པོ་ལགས་རེད་བ་ལགས། ཚེ་རིང་བཟང་པོ་ལགས། ཁྱེད་རྣམ་པ་ཚོ་གིས་ད་ལྟ་འདི་གྱ་སྟོན་རེད། ཨ་ནི་ད་ལྟ་འདི་བརྟན་བཞུགས་དང་འབྲེལ་བའི་ཐོག་ལ་གོ་སྒྲིག་འདྲ་བོ་ག་འདྲ་འདྲ་བོ་ཞིག་གནང་ཡོད་རེད། ཧྥ་རན་སི་གནས་སྡོད་བོད་ཁྱིམ་སློབ་ཟུར་དང་ལས་ཟུར་ཡོངས་ཀྱི་ཚབ་ཞུས་པའི་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ཧྥ་རན་སི་ལ་ཆ་བཞག་པ་ཡིན་ན་ད་ལྟ་སྐབས་སུ་བབས་ཀྱི་ཧྥ་རན་སི་ལ་བོད་ཁྱིམ་སློབ་ཟུར་འདི་2016ལ་བཙུགས་ཤག་བྱས་ནས་ད་ལྟ་ང་ཚོ་2018ནས་19བྱས་ལོ་གཉིས་དེ་ང་ཚོས་ད་ལྟ་འགན་འཁྱེར་འདུག་བསྡད་བསྡད་ཀྱི་ཡོད་རེད། དེ་ནས་ང་ཚོ་དེ་ལ་ས་གནས་ས་ཐོག་ག་བ་ཡིན་ན་བསམ་ཚུལ་གཅིག་ཡོང་གི་འདུག་ཁྱིམ་ཚང་ཡིན་ན་རེད། སློབ་གྲྭ་ཡིན་པ་ཡིན་ན་བཀའ་དྲིན་བརྗེད་མི་རུང་གི་མ་འོངས་པ་ལ་ག་རེ་བྱེད་དགོས་རེད་ཟེར་གྱིན་རྒྱལ་ཡོངས་ནང་ལ་སློབ་ཟུར་ཚང་མས་ཀྱི་ བྱེད་སྒོ་རྣམ་གཞག་ཅིག་བྱེད་དགོས་བྱས། ད་ཧྥ་རན་སི་འདྲ་བོ་ཆ་བཞག་ན་ང་ཚོས་དེ་རིང་མ་ལ་ལས་འཆར་ཁག་ཁ་ཤས་ཤིག་བང་བསྒྲིགས་ཡོད་རེད། དེ་ག་ནང་བཞིན་ད་ལྟ་དེ་རིང་དངོས་སུ་དེ་ད་ལྟ་དེ་སུད་སི་ནས་ཕེབས་ཐུབ་ཡོད་མ་རེད། དེ་ག་ཚོ་སྦེལ་ཇམ་ཁོ་རང་ཚོ་ནས་ལས་འཆར་ཁ་ཤས་ཤིག་བསྒྲིགས་བཞག་ད་ང་ཚོ་ཚང་མ་གསུམ་ནང་ནས་ལས་འཆར་གཅིག་པ་ཡོད་པ་དེ་དབུས་ལ་ང་ཚོ་དཔལ་འབྱོར་མཐུན་འགྱུར་སྒྲུབ་ཡས་ཅིག་རེད་དེ། དཔལ་འབྱོར་ཐོག་ནས་ད་ལྟ་གོང་ཚོ་ན་བཤད་ང་ཚོ་འདྲ་བོ་ཆ་དང་80%ཞིག་འདུག་སེ་དབུས་ལ་དཔལ་འབྱོར་མཐུན་འགྱུར་ཆ་ཚང་གྲ་སྒྲིག་ཡོད། ད་ད་ལན་གྱི་ཛ་དྲག་གི་དཀའ་ངལ་ཞིག་འཕྲད་པའི་ཐོག་བྱས་ནས་ལས་གཞི་ཁ་ཤས་ཤིག་སྒྲུབ་མ་ཐུབ་ཅིག་ཡོད་རེད། སྤྱི་ཟླ་5པའི་ནང་ལ་གཞི་རྒྱ་ཆེ་བའི་གི་དེ་ང་ཚོ་ཡི་དབྱར་སྐྱིད་ཞིག་བཏང་ཡ་བྱས་པ་རེད། བོད་ཁྱིམ་དང་ཚང་མ་ཅིག་འདི་ང་ཚོ་འདུག་སེ་འགྲོ་ཐུབ་མ་སོང་གཅིག་ཞུ་ཡ་ཡིན། གཉིས་པ་དེ་གལ་ཆེ་དེ་ད་ང་ཚོ་ང་སྤྱི་ཟླ་དཔེ་ཆ་ན་ནིང་ལོ་གི་སྤྱི་ཟླ་9པ་ཨ་མ་ལགས་སུད་སི་ལ་ཕེབས་པའི་སྐབས་དེ་ལ་དེ་ང་ཚོ་ཨ་མ་ལགས་ཚུར་གདན་འདྲེན་ཞུ་ཡས་ཀྱི་ལས་གཞི་ཅིག་བརྩམས་བྱས་ནས། དེའི་སྐབས་ལ་ཨ་མ་ལགས་ཞལ་བཞེས་གནང་། སྤྱི་ཟླ་9པའི་གི་ཚེས་16ལ་ཞག་པོ་གཉིས་ཀྱི་ང་ཚོ་དེ་ལས་གཞི་རྒྱ་ཆེན་པོ་ཅིག་བཙུགས་ཡོད་རེད། ཧྥ་རན་སི་ལ། དེ་གཙོ་བོ་དེ་ཨ་མ་ལགས་དགུང་གྲངས་81པོ་མ་ཡིན་པ་གི་བཀའ་དྲིན་རྗེས་དྲན་ཟེར་ནས་ནི་འབྲེལ་ཡོད་ཁག་དང་། ལྷག་པར་དུ་བོད་ཕྲུག་ཁྱིམ་སྡེ་ལ་ཕྱི་རྒྱལ་གྱི་རོགས་ཚོགས་ཁག་མང་པོ་ཞུགས་ཡོད་རེད། ཁོ་རང་ཚོ་ལ་ཡིན་ན་ང་ཚོ་བཀའ་དྲིན་རྗེས་དྲན་ཞུ་ཡ་དང་དེ་འདྲ་ཅིག་འདུག་འཆར་གཞི་བསྒྲིགས་ཡོད་དེ། ད་ད་ལན་གྱི་གནས་སྟངས་འདི་ཐོག་ནས་འདུག་སེ་མ་བྱུང་བ་ཆགས་དུས། ཡིན་ན་ང་ཚོ་མ་འོངས་པ་ལོ་གཞུག་མ་ལ་འདུག་སེ་བྱེད་ཐུབ་པའི་གི་འཆར་གཞི་ཅིག་ཡོད། སུད་སི་གི་ཆ་བཞག་པ་ན་ཁོ་རང་ཚོ་ལས་གཞི་ཨ་མ་ལགས་ཕེབས་ཡས་ཀྱི་གྲ་སྒྲིག་ཅིག་གནང་བཞག་འདི་ད་ལོ་འགྲུབ་ཐུབ་ཡོད་མ་རེད། ཡིན་ན་ཁོ་རང་ཚོ་གི་བོད་ཁྱིམ་གྱི་ཨ་མ་ལགས་ཀྱི་ད་རྒྱལ་དོན་དང་གི་དྲན་རྟེན་འདི་གི་ཆེད་དུ་ལ་འདི་རྐང་སྤོལ་གྱི་འགྲན་བསྡུར་ཅིག་ད་ཧྥ་རན་སི་རེད། སྦེལ་ཇམ་རེད། འདི་ག་ནང་བཞིན་གྱི་སུད་སི་ནང་ལ་སློབ་ཟུར་ནང་ཁུལ་གྱི་འགྲན་བསྡུར་བཙུགས་གནང་བཞག་འདིའི་འཆར་གཞི་འདི་ད་ལྟ་མ་བྱུང་བ་ཡིན་ན་རྒྱལ་ཁབ་ཀྱི་གནས་སྟངས་ལ་དཔག་པའི་ཆེད་གཅིག་བྱས་ན་སྤྱི་ཟླ་10པ་མེད་ན་ལོ་གཞུག་མ་ལ་འདུག་འགྲོ་ཐུབ་པའི་གི་ཁོང་ཚོའི་འཆར་གཞི་ཡོད་གསུང་གི་འདུག་དེ་ག་ནང་བཞིན་གྱི་ད་ལྟ་དྲ་རྒྱ་བརྒྱུད་ནས་ཁོང་ཚོ་ལས་འཆར་གསར་བ་ཅིག་མ་འོངས་པ་ལ་སྤེལ་གྱི་འདི་གཉིས་ད་ཁོང་ཚོ་ཁོ་རང་ཚོའི་འཆར་གཞི་རེད། ལགས་སོ། ལགས་སོ། སྦེལ་ཇམ་འདྲ་བོ་ཆ་བཞག་ན་དེ་ནི་དེ་སི་པོལ་ཅིག་ད་ལོ་ཁོང་ཚོས་ཀྱི་འདི་ཆེད་མངགས་རང་གི་ཆེད་དུ་ལ་སྤྱི་ཟླ་4པའི་ནང་ལ་གྲ་སྒྲིག་བྱས་པ་རེད། ཡིན་ན་འདི་བྱེད་ཐུབ་ཡོད་མ་རེད། ད་ད་ལྟ་ནད་གཞི་དེ་ནད་ཡམས་འདི་གི་གནས་ཀྱི་ཐོག་ནས་ཨོ་དེ་འདྲའི་ཆ་ཅིག་ད་ལན་དེ་ན་འགྲུབ་དང་མ་འགྲུབ་མང་པོ་ཡོད་རེད་དེ། ཡིན་ན་ང་ཚོ་མ་འོངས་པ་ལ་དེ་རྒྱལ་སྟོན་ཟེར་དུས་ལོ་གཅིག་གི་སྲུང་བརྩི་ཞུ་ཡས་འདྲ་བོ་ཅིག་ནང་ལ་ང་ཚོ་ལོ་གཞུག་མ་ལ་མུ་མཐུད་ནས་འདུག་གྲ་སྒྲིག་བྱེད་ཐུབ་པའི་གི་འཆར་གཞི་ཡོད་ཞུ་ཡས་ཡིན། ད་ལྟ་འདི་ཕ་རི་སི་ནས་ཚེ་རིང་བཟང་པོ་ལགས་ཁྱེད་བོད་ཕྲུག་ཁྱིམ་སྡེའི་ནང་ནས་ཕྱི་ལོ་ག་དུས་ལ་ཐོན་པ་ཡིན་ན། ད་ང་ཕལ་ཆེར་བོད་ཕྲུག་ཁྱིམ་སྡེ་ནང་ནས་ཏིས་རྒན་པ་རེད། ང་85ལོ་ཐོན་པ་རེད། 85ལོ། ང་85ལོ་ལ་བོད་ཕྲུག་ཁྱིམ་སྡེ་ནས་ཐོན་བྱས་ནས་དེ་ནས་ཡ་ད་ལྟ་གཙོ་བོ་ཨ་མ་ལགས་ཀྱིས་ད་ལྟ་ང་ཚོ་ང་བལ་ཡུལ་ལ་དེ་འདྲ་གློ་སྨན་ཁང་གི་གཞིས་ཆགས་ཅིག་ཡོད་རེད། འདི་ནང་ང་ད་གློ་སྒྲིག་འཛུགས་ཀྱི་གཞིས་ཆགས་ནང་ལ་དེ་ང་དེ་ད་ཅིག་དེ་གི་ཁོངས་གཏོགས་ཡོད་མེད་དུས་ང་གཞིས་ཆགས་འདི་ནང་ལ་ད་ངའི་མི་ཚེ་ཕལ་ཆེར་ལོ་30ལྷག་དེ་ལས་ཀ་བྱས། དེའི་སྐབས་ལ་ང་ཚོ་སྤོག་ར་གི་སློབ་ཟུར་འདུག་བཙུགས་བྱས་དེ་ང་ད་ལྟ་དེ་ཧྥ་རན་སི་གི་སློབ་ཟུར་འགན་འཁྱེར་གྱི་ཡོད། ལགས་སོ་ལགས་སོ། ད་ད་ལྟ་ཁྱེད་ཀྱིས་གསུངས་ནང་བཞིན་གྱི་འདི་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་85ལ་ཕེབས་པའི་གི་སྐུ་ཡི་འཁྲུངས་སྐར་འདིའང་ཅིག་དྲ་ཐོག་ནས་སྲུང་བརྩི་ཞུ་དགོས་ཡ་གི་ད་ཅིག་གནས་སྟངས་ལ་བརྟེན་པའི་གི་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ད་ལན་ཡང་ཅིག་ཨིང་ལན་ནས་སྤེན་པ་ཚེ་རིང་ལགས། ཁྱེད་རྣམ་པ་ཚོ་གི་ཕ་གི་ལ་གྲ་སྒྲིག་གནང་ཕྱོགས་རེད། ཨ་ནི་དེའི་ཐོག་ལ་ཨ་མ་རྗེ་བཙུན་པད་མ་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་ཡ་གི་གནད་འགག་རེད། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཕུལ་ཡ་གི་གནད་འགག་སྐོར་ལ་ཁྱེད་ངོས་ནས་གཟིགས་ཚུལ་ག་འདྲ་འདུག་ཁྱེད་རྣམ་པ་ཚོ་ཕ་གི་ལ་ད་ལྟ་བར་དུ་ཅིག་གྲ་སྒྲིག་འདྲ་བོ་ག་འདྲ་འདྲ་བོ་བྱུང་སོང་ཅིག་གསུང་རོགས་ཞུ་དང་། སྤེན་པ་ཚེ་རིང་ལགས། ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་ད་ངའི་མིང་ལ་སྤེན་པ་ཚེ་རིང་ཞུ་གི་ཡོད། ཨ་ནི་ང་སྤྱིར་བཏང་ཡོང་ས་དེ་ད་བོད་ནས་བྱས། བོད་ནས་སྟོད་ཕྱོགས་ནས་ཡིན། ཨ་ནི་ད་ང་རང་ལོ་9་10ཡིན་པའི་སྐབས་དེ་ཨ་ནི་བོད་ཁྱིམ་ནས་འདུག་སེ་1981ལོ་ལ་འདུག་སེ་འབྱོར་རྒྱུ་རེད། ཨ་ནི་བོད་ཁྱིམ་ཐོག་ཁ་བྱས་དེ་རྗེས་ཤོད་ལ་མར་ཕྱིན། ཨ་ནི་ཤོད་ནས་ཡང་རྗེས་ལ་ཐོག་ཁ་ལ་ཡར་འདུག་ཕྱིན་རྒྱུ་དེ་འདྲ་ཡིན། ཨ་ནི་ཐོན་ཡས་འདི་སློབ་གྲྭ་ནས་ཐོན་ཡས་འདི་1994ལོ་ལ་འདུག་སེ་ཐོན་རེད། འདི་རྗེས་ལ་ད་གནས་སྐབས་རིང་ང་རང་བསྡད་ས་འདི་ཨིང་ལན་གྱི་ད་རྒྱལ་ས་ལོན་ཌོན་ལ་འདུག་སེ་བསྡད་ཀྱི་ཡོད། ཨ་ནི་ད་ང་ཚོ་དེ་ཨིང་ལན་ཡོད་པའི་ད་སློབ་ཟུར་བ་ཡིན་པ་ཡིན་ན། ད་ང་ཚོ་སློབ་ཟུར་བ་ཚོགས་པ་འདི་དེ་དབུ་བརྙེས་བྱས་ད་ལོ་གཉིས་མ་ཞིག་འགྲོ་གི་ཡོད་མ་རེད། ད་གསར་པ་འདྲ་ཞིག་རེད་ལ། རེད་དེ། ཡིན་པ་ཡིན་ནའི་ང་རང་ཚོ་ད་གང་བྱས་ཚགས་ཚུད་པོ་འདྲ་ཞིག་ཡོད། ད་ཚང་མས་མཁྱེན་གསལ་རེད། ཨིང་ལན་ལ་ད་བོད་པ་འདྲ་ཞིག་ཡིན་པ་ན་ང་ཚོ་བོད་པའི་གི་མི་འབོར་དེ་ཉུང་ཉུང་ཞེ་པོ་རེད། ད་དེ་འདྲ་འདུག་གྲངས་ཀ་འདྲ་ཞིག་བརྒྱབ་པ་ན་600ཡ་ཕན་ཆད་ཡོད་ཀྱི་མ་རེད་བསམ་གྱི་འདུག་རེད་དེ། ད་ང་ཚོ་སློབ་ཟུར་ཚོགས་པའི་ནང་ལོགས་ལ་ད་སློབ་ཟུར་བ་ཕན་ཆད་དེ་འདྲ་གནས་སྐབས་རིང་60བཟོས། ད་ཕན་ཆད་དེ་ལས་དེ་འདྲ་ཏོག་ཙམ་མང་ང་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། ཨ་ནི་ད་ང་ཚོའི་གི་ད་དེ་འདྲ་བར་དུ་ད་ཕྱི་ཟླ་ཟླ་ཉིན་ལོ་ཕྱི་ཟླ་5པ་ནང་ལ་ང་ཚོ་སློབ་ཟུར་བ་ཚོ་གཅིག་འཛོམས་བྱས་དེའི་ཐོག་ལ་གྲོས་བསྡུར་བྱུང་ཡོད་རེད། དེའི་རྗེས་ལ་ཕྱི་ཟླ་10་པ་ནང་ལོགས་ད་ང་ཚོ་བོད་ཁྱིམ་སློབ་གྲྭའི་གི་དུས་དྲན་འཁེལ་གྱི་ཡོད་ར། དེ་དང་སྟབས་མཐུན་བྱས་ང་ཚོ་གི་མི་མང་མཉམ་དུ་ད་དཔལ་འབྱོར་བསྡུ་རུབ་བྱས་བཞིན་དུ་ཨ་ནི་མཛད་སྒོ་ཞིག་གྲ་སྒྲིག་ཞུས་རེད། ཨ་ནི་དེ་དུས་ག་ལ་ཨ་ནི་དངུལ་ཨོ་ཐུག་རེད། ཨ་ནི་དེའི་རྗེས་ལ་ད་ཕྱི་ཟླ་12་ནང་ལོགས་ད་ང་རང་འགྲོ་བཞིན་མ་ཡིན་པ་ན་ད་གནས་སྐབས་རིང་སློབ་གསོ་ཚོགས་པའི་གི་ཚོགས་གཙོ་ད་བྱེད་དགོས་པ་སོང་ཙང་བོད་ཁྱིམ་ལ་འདུག་སེ་ཡར་བཅར་བྱས་ནས། ང་རང་གི་དམིགས་ཡུལ་ལ་ཨ་མ་ལགས་ཚུར་དེ་དབྱིན་ཇི་ལུང་པ་དེ་ཅིག་གདན་འདྲེན་ཞུ་ཡས་ཀྱི་ཁ་ལོ་ཅིག་དམིགས་ཡུལ་ཅིག་ཟིན་བཞག་ཡོད། རེད། དེ་ཡིན་པ་ཡིན་ནའི་ད་དབྱིན་ཇི་ལུང་པ་དེ་ཅིག་གདན་འདྲེན་ཞུ་ཡས་ནི་ཚོ་ཁག་པོ་ཞེ་པོ་འདུག་བ་ལ། ཡིག་ཆ་ནི་ཚོ་དང་གང་ཅིའི་ཐོག་ནས་དཀའ་ལས་ཁག་པོ་ཞེ་པོ་འདུག་དེ་འདྲས་སོང་ཙང་ད་དེ་གནས་སྐབས་རིང་གྲ་སྒྲིག་བྱེད་ཐུབ་མ་སོང་། ད་ཡིན་ནའི་དེ་བསམ་བློ་ཡག་པོ་ཞིག་བཏང་དུས་ཡག་པོ་བྱུང་ཤག་བསམ་གྱི་འདུག་ག་ལ་ང་ད་ད་ལོ་དེ་ཏོག་དབྱིབས་ཀྱི་ན་ཚ་དེའི་རྐྱེན་གྱིས་ད་གང་ཅི་མང་པོ་ཞེ་པོ་ཞིག་ད་ཕར་ཚུར་ང་ཚོ་བྱེད་ཐུབ་ཡས་ཚོ་ཅིག་འགྲོ་མ་ཐུབ་པ་འདྲ་ཅིག་འདྲ་ཆགས་བསྡད་ཡོད་ར། གནས་སྟངས་ཁག་དེ་འདྲ་ཛ་དྲག་གི་གནས་སྟངས་ཆགས་དུས་ག་ལ་ཨ་འདི་ཡང་དེ་འདྲའི་འདྲ་གྲ་སྒྲིག་ཞུ་དུས་ག་ལ་འགྲོ་སོང་ཡང་མང་པོ་ཞེ་པོ་བཏང་དགོས་རེད་བ། ད་ཡུ་རོབ་ལ་ཡོད་པའི་ང་ཚོའི་གི་ད་སློབ་གསོ་བ་ཡིན་པ་བྱས། ཨ་ནི་ད་ག་ནང་བཞིན་ང་ཚོའི་གཞས་པ་སྐད་གྲགས་ཚ་བ་འདྲ་མང་པོ་ཡོད་རེད་བ་ན། ཨ་ནི་ཁོང་ཚོ་ཁ་ཤས་ཤིག་དེ་གདན་འདྲེན་ཞུས་བྱས་ང་ཚོ་གི་ཡང་དམིགས་བསལ་མཛད་སྒོ་དེ་གལ་ཆེན་པོ་ཞིག་བཟོས་བྱས། ཨ་ནི་དཔལ་འབྱོར་བསྡུ་རུབ་བྱེད་ཀྱི་བསམ་བློ་ཞིག་བཏང་རེད། ད་ཡིན་ནའི་དེ་སྒྲུབ་ཐུབ་པ་མ་རེད། ག་ཅི་ན་ད་དེ་ཏོག་དབྱིབས་ན་ཚ་དེའི་རྐྱེན་གྱིས་ཨ་ནི་དེ་སྒྲུབ་ཐུབ་པ་མ་རེད་ཞུ་ཡ་ཡིན། ད་སྤྱིར་བཏང་ནི་ད་ང་ཚོ་སློབ་གསོ་བ་ཡིན་པ་ན་ཚགས་ཚུད་པོ་བྱས་ད་གྲ་སྒྲིག་འདྲ་བོ་ག་རེ་ཞུས་པ་ན། ལས་འགན་སྤེལ་ཕྱོགས་ཐོག་ལ་དཀའ་ངལ་ཅི་ཡང་ཡོད་མ་རེད། ག་དུས་ཡིན་ན་ཚགས་ཚུད་པོ་ཡོད་རེད། དེ་ཡིན་ནའི་ད་ད་ལོ་འདྲ་བོ་ཞིག་ན་དེ་གི་ཏོག་དབྱིབས་ན་ཚ་རྐྱེན་གྱིས་དེ་དཀའ་ལས་ཁག་པོ་འདྲ་བོ་བྱུང་བསྡད་ཡོད་རེད། འོ་དེ་འདྲ་ཞུ་ཡ་ཡིན། ལགས་སོ་ལགས་སོ། འཁྲུངས་སྐར་དེ་ཡང་ཅིག་དྲ་རྒྱ་གི་ཐོག་ནས་རེད། སློབ་ཟུར་ཚོགས་པ་གི་རང་ངོས་ནས་ཀྱི་དྲ་རྒྱ་ཐོག་ནས་གཏོང་ཡ་དང་དེ་འདྲའི་གི་ལ་སོགས་པ་གི་ཐོག་ནས་གཙོ་བོ་བཀའ་དྲིན་རྗེས་དྲན་ག་རེ་ག་རེ་གནང་དགོས་ཅིག་ཞུ་ཐུབ་ཡོད་རེད། པ་སངས་དོན་གྲུབ་ལགས། ང་རང་ཚོའི་ངོས་ནས་ད་ཨ་མ་ལགས་ཀྱི་གྱ་སྟོན་དངོས་གནས་དེ་ད་ལོ་འཁེལ་གྱི་ཡོད་རེད། ད་ཡིན་པ་ཡིན་ནའི་རྗེས་མ་ལོ་བརྟན་བཞུགས་དང་གྱ་སྟོན་དང་དེ་ཚོ་མཛད་སྒོ་འདྲ་བོ་དེ་རྗེས་མ་ལོ་མར་འགྱངས་རེད། དེ་ཡིན་ནའི་ང་ཚོས་ཀྱི་ཨ་མ་ལགས་ལ་འཚམས་འདྲི་ཞུ་ཡས་ཅོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་དང་དེ་ཚོ་སོ་སོ་སྒེར་ངོས་ནས་བསམ་ཚུལ་ལ་ནས་སོ་སོས་ད་ལོ་ཞུ་ཡས་དེ་ཞུས་ཆོག་པ་ར། ང་ཚོས་ད་ལོ་རང་ཞུ་གི་ཡིན། ཨ་ནི་དེ་ཡང་དྲ་རྒྱ་བརྒྱུད་ལམ་ཐོག་ནས་ང་ཚོས་དེ་ཞུ་རོགས་གནང་བྱས་ནས་འབོད་སྐུལ་ཞུས། ཨ་ནི་ང་རང་ཚོའི་ངོས་ནས་ཡང་དྲ་རྒྱ་བརྒྱུད་ལམ་ལ་ང་རང་ཚོ་གི་ལས་རིམ་བརྩམས་ནས་ཕྱི་ཟླ་6་པའི་ཚེས་26་ལ་ཨ་ནི་དྲ་རྒྱ་བརྒྱུད་ལམ་ནས་ང་ཚོས་མཛད་སྒོ་མཛད་རིམ་ཅིག་བཟོས། དེ་ལ་གཞས་པ་གཞས་མ་དང་ད་ག་ནང་བཞིན་སློབ་གྲྭ་གི་སློབ་ཕྲུག་དང་དེ་ནས་ལས་བྱེད་ཟུར་པ་དེ་ནས་སྤྱི་བཏང་གི་བོད་མི་སྤུན་ཟླ་ཡོངས་ཀྱིས་སོ་སོ་གི་ཨ་ནི་ང་ཚོས་མཉམ་ཞུགས་བྱེད་མཁན་ཚང་མ་རུག་རུག་བཟོས་ནས་ཁ་སང་སྤྱི་ཟླ་6་པའི་ཚེས་26་ལ་ཐེངས་མ་དང་པོ་དེ་འགོ་བཙུགས་ཡོད་རེད། ཨ་ནི་དེ་དུས་ཙམ་པ་ང་ཚོས་ཀྱི་འཚམས་འདྲི་ཞུ་ཡས་ཀྱི་ལས་རིམ་དེ་དཔེ་ཡག་པོ་འགྲོ་རེད། ཆུ་ཚོད་2་ཀྱི་ཨ་ནི་དྲ་རྒྱ་བརྒྱུད་ནས་ཆུ་ཚོད་2་ཀྱི་མཛད་རིམ་འགྲོ་གི་རེད། ད་ཐེངས་མ་གཉིས་པ་དེ་སྤྱི་ཟླ་7་པའི་གི་ཚེས་31་གི་དགོང་དག་ཨ་རི་གི་དགོང་དག་ཆུ་ཚོད་9་པ་ལ་ང་ཚོས་ཀྱི་ཡང་སྤྱི་ཟླ་7་པའི་ཚེས་31་ལ་ང་ཚོས་ཞུ་གི་ཡོད། ཨ་ནི་ཚང་མས་ཀྱི་ཕེབས་རོགས་གནང་ཞུ་ཡས་ཡིན་དེ་ལ། ལགས་སོ། ད་ལྟ་ཅིག་བཟང་པོ་ལགས་འདི་ཅིག་གསུང་རོགས་ཞེས་དང་ཅིག་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ཡ་རབས་བཟང་སྤྱོད་ཟེར་ཡ་འདི་ད་བོད་པའི་གི་གོམས་གཤིས་དང་བོད་པའི་གི་རིག་གཞུང་ནང་ལ་ཡོད་བསྡད་པའི་གི་དེ་འདྲ་ཅིག་ལབ་གི་ཡོད་རེད། ད་ཨ་མ་རྗེ་བཙུན་པད་མ་ལགས་ད་ལྟ་ཅིག་བོད་མི་ཡོངས་ལ་རེད། ཨ་ནི་ལྷག་པར་དུ་ད་ཅིག་དྭ་ཕྲུག་དེ་འདྲ་དང་བོད་ནས་ཕེབས་བསྡད་པའི་དེ་ཚོ་ཚང་མ་ལ་ད་ཅིག་བཀའ་དྲིན་ཆེ་བླ་ན་མེད་པ་གི་དེ་འདྲ་ཅིག་ཆགས་བསྡད་ཡོད་པ་མང་པོ་ཅིག་ངོས་འཛིན་དེ་འདྲ་ཅིག་གནང་གི་ཡོད་རེད། བཟང་པོ་ལགས་ཁྱེད་ཀྱིས་གཟིགས་པ་ཡིན་ན་ཅིག་གྱ་སྟོན་དེ་དེ་འདྲའི་སྲུང་བརྩི་ཞུ་དགོས་ཡ་དང་བཀའ་དྲིན་རྗེས་དྲན་ཞུ་དགོས་ཡ་གི་དེ་ཁྱེད་རང་ལ་ཅིག་བློ་ནང་ལོགས་ལ་གཙོ་བོ་ག་རེ་འདྲ་པོ་ཅིག་འཁོར་གི་འདུག་བསམ་བློ་དེ་ང་ཚོས་གི་ག་འདྲའི་ཅིག་ཐོག་ནས་བཀའ་དྲིན་རྗེས་དྲན་དེ་གསོ་ཐུབ་དགོས་རེད། སྐྱབས་མགོན་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན་ཞུ་དགོས་ན་སྐྱབས་མགོན་རིན་པོ་ཆེ་གསུངས་པ་དེ་ང་ཚོས་ལག་ལེན་བསྟར་ཐུབ་པས། དེ་ག་ནང་བཞིན་ཨ་མ་ལགས་ཀྱིས་ཡང་བཟང་ཟིན་སྔོན་མ་ངས་ཆུང་ཆུང་སྒང་ནས་དྲན་འདུག་ང་སྔོན་མ་ད་སློབ་གྲྭ་ཐོན་ཕྱིན་ཡར་ལས་ཀ་བྱེད་ག་བཏང་པའི་སྐབས་ལ་ཁྱེད་རང་བོད་ཕྲུག་ཁྱིམ་སྡེ་གི་སྐུ་ཚབ་བྱས་འགྲོ་གི་ཡོད་རེད་ད་དེ་ནི་འདི་གསུང་གི་འདུག་འདི་གསུང་དུས་ལས་ཀ་བྱེད་པའི་སྐབས་ལ་ངས་འོ་ང་བོད་ཕྲུག་ཁྱིམ་སྡེ་གི་སྐུ་ཚབ་རེད་ཟེར་ནས་གཅིག་དང་། དེ་ནི་སོ་སོ་ཡིན་ན་ཁྱེད་རང་ཚོ་ནང་འདི་བློས་བཏང་ཡོད་མ་རེད་ད་གསུང་གི་རེད། ཨ་མ་ལགས་ཀྱིས་ཡང་སང་གསུང་བ་འདི་ཁྱེད་རང་ཚོ་ནང་གཅིག་རེད་ད་གསུང་བྱེད་དུས་སོ་སོའི་བཀའ་དྲིན་བསམ་ཤེས་དེ་ཕར་དྲིན་ལན་གསལ་ཐུབ་པའི་འདྲ་བོ་ཅིག་འདི་མ་བྱུང་ན་ད་ང་ཚོ་ནང་པ་ཡིན་པ་ལས་རྒྱུ་འབྲས་འགྲོ་གི་མ་རེད་བསམ་གི་འདུག་བཀའ་དྲིན་བསམ་ཤེས་བྱེད་དགོས་ཡོད་ན་སོ་སོ་ནང་བཞིན་གྱི་སྔོན་མ་དཀའ་ངལ་འཕྲད་མཁན་མང་པོ་ཡོད་རེད་བ། འདི་གི་དཔེ་ཅིག་ཞུས་པ་ཡིན་ན། སྔོན་མ་ང་ཚོ་ད་ཆུང་ཆུང་སྐབས་ལ་གུང་སེང་འགྲོ་ས་མེད་པ་དང་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་རེད། གུང་སེང་འགྲོ་མཁན་ཚོ་མཐོང་པའི་སྐབས་ལ་དངོས་གནས་ཀྱི་སེམས་པ་སྐྱོ་བོ་ཡོད་རེད། དེ་འདྲས་བྱས་པའི་སྐབས་དེ་ལ་ང་བལ་ཡུལ་གྱི་སྤོག་ར་ནང་ད་ང་ཚོ་སློབ་ཟུར་ཁ་ཤས་ཅིག་ཡོད་རེད། འདི་ངས་ང་ཚོ་འགན་འཁྱེར་བྱས་པའི་སྐབས་ལ། ཨོ་ད་དེ་འདྲས་སྔོན་མ་ང་ཚོ་ལ་ཚོར་བ་དེ་ཡོད། ད་ད་ལྟའི་ཕྲུ་གུ་མང་པོ་འདུག་དེ་ཚོ་ཅིག་ལེན་ཐུབ་ན་བསམ་བྱས་ནས་ང་ཚོ་སྤོག་ར་གི་གུང་སེང་ལེན་ཡས་ཀྱི་ལས་ཤག་ཅིག་བརྩམས་བྱས་ནས་དང་པོ་སོ་སོ་རང་གི་ལོ་ཁ་ཤས་བརྩམས། དེའི་མཉམ་པོ་ལ་ཀ་ཐ་མན་ཌུ་གི་མཐུན་འབྲེལ་བྱས་བྱས་ནས་ད་ད་ལྟ་ལོ་16་འགྲོ་གི་འདུག་ལོ་16་རིང་ལ་ཕྲུ་གུ་ཕལ་ཆེར་200་ལྷག་ཅིག་ད་དགོངས་པ་ད་དེ་གུང་སེང་ལེན་འགྲོ་གི་ཟླ་བ་གཅིག་གཅིག་ཟིན་ཏེ། ཨོ་དེ་འདྲའི་འདྲ་བོ་ཅིག་བྱས་པ་ཡིན་ན་དེ་ བོད་ཁྱིམ་ལ་བཀའ་དྲིན་ཆེན་པོ་རེད། དེ་ག་ནང་བཞིན་བོད་མི་རིགས་ལ་ཞེན་ཁོག་ཅིག་དང་འཚོ་བ་ལ་ཅིག་ཆགས་འདུག་འདི་བོད་ལས་ཁུངས་ཚོ་དཔེ་མི་སྲིད་དགའ་བོ་གནང་གི་རེད་འདི་ཚོ་གི་ཐོག་ལ། ལགས་སོ། ད་ཅི་བོད་པ་མང་པོ་ཅིག་ནུབ་ཕྱོགས་ལུང་པར་སླེབས་བསྡད་ཡོད་རེད། ད་སོ་སོ་གི་ལྟོ་གོས་དེ་ཚོ་འགྲིག་ཐག་ཆོད་འདྲ་པོ་ཅིག་ཆགས་འགྲོ་གི་ཡོད་རེད། དེ་འདྲའི་སོ་སོ་སྐྱིད་པོ་རྒྱག་པོ་དེ་འདྲ་ཆགས་ཡོང་དུས་སོ་སོ་གི་ག་འདྲ་སེ་སླེབས་ཡོད་མེད་དེ་འདྲའི་ཐོག་ལ་ཡང་ཅིག་ཚོར་བ་མེད་དེ་འཇོག་དེ་འདྲའི་ཡང་དེ་འདྲའི་རིགས་ཡོང་གི་འདུག་བས། ད་ལྟ་འདི་ཅིག་གསུང་རོགས་ཞེས་ད་སྤེན་ཚེ་ལགས། ལགས་སོ་བཀྲ་ཤིས་བདེ་ལེགས། ད་ལྟ་ང་རང་གིས་ད་དབྱིན་ཇིའི་ལུང་པ་ཐོག་ནས་བསམ་བློ་བཏང་བ་ན་ད་ལྟ་གནས་སྐབས་རིང་དེ་འདྲའི་མེད་པའི་བཟོ་འདྲ་ཞིག་རེད་ལ། ཚང་མ་འགྲོ་ཞིག་ད་གནས་སྟངས་ཚོ་ཡག་ཐག་ཆོད་ཡོད་ཀྱི་རེད་བསམ་གྱི་འདུག་དེ་གཅིག་བྱས་ནས་གཉིས་པ་དེ་ད་ང་ཚོའི་ག་རང་བོད་པ་ཚོ་སྤྱིར་བཏང་ནས་སོ་སོ་འཚར་ལོངས་བྱེད་ཕྱོགས་དེ་ཁ་ལོ་ཅིག་དཀའ་ལས་ཁག་པོ་བྱས་ནས་ཡར་འཚར་ལོངས་བྱེད་ཕྱོགས་ཤིག་རེད་བ། ཨ་ནི་ད་སློབ་གསོ་ང་ཚོ་སློབ་གྲྭའི་ནང་ལོགས་ཡིན་པ་ན་བོད་ཁྱིམ་སློབ་གྲྭ་ནང་ལོགས་ད་སོ་སོ་འཚར་ལོངས་བྱེད་དུས་ག་ལ་མི་ཚེ་གི་བསམ་བློ་བཏང་ཕྱོགས་དང་གང་ཅིའི་ཐོག་ནས་མི་བཟང་པོ་བྱེད་སྟངས་དང་མི་ཚེ་བསམ་བློ་བཏང་ཕྱོགས་དང་གང་ཅིའི་ཐོག་ནས་ད་སློབ་སྦྱོང་དེ་ཡག་པོ་ཞེ་པོ་སྤྲད་བཞག་ཡོད་རེད། ཨ་ནི་ཕྱི་ལོགས་སློབ་གྲྭ་ནས་ཐོན་པ་དང་སོ་སོ་རྐང་པ་ལ་ལངས་ཆོག་ཆོག་འདྲ་བོ་ཞིག་བཟོས་བཞག་ཡོད་རེད་བ། དེ་འདྲའི་རྐྱེན་གྱིས་ཕན་ཆད་མེད་འགྲོ་ཡོད། ད་ང་ཚོ་ཕྱི་ལོགས་དེ་མར་སླེབས་དུས་ག་ལ་སྤྱིར་བཏང་དཀའ་ངལ་ཞེ་དྲག་ཞེ་དྲག་འཕྲད་ཀྱི་མི་འདུག་ད་ང་རང་འདྲ་བོ་ཞིག་དཔེ་བཞག་པ་ན་ལུང་པ་མང་པོ་ཞིག་སྐོར་ར་བརྒྱབ་ནས་ཕྱིན་པ་ཡིན། ཨ་ནི་ཤེས་རིག་ངོས་ནས་འདུག་སློབ་སྦྱོང་བྱེད་ཡ་བཏང་བྱས་ཨ་ནི་དང་པོ་པོ་ལན་ནང་ཕྱིན་རེད། པོ་ལན་སློབ་སྦྱོང་བྱས། དེའི་རྗེས་ལ་ཨ་ནི་པོ་ལན་ནས་ཚུར་དེ་སླེབས་རྒྱུ་འདྲ་ཡིན། ད་པོ་ལན་འགྲོ་དུས་སློབ་སྦྱོང་དེ་ད་སྐད་ཡིག་ཁོ་རང་པོ་ལིཤ་སྐད་ཡིག་ཁོ་རང་སྦྱང་དགོས་རེད་བ་ལ། ཁག་པོ་ཞེ་པོ་ཡོད་རེད། དེ་དུས་བོད་པ་ཡང་མཐོང་ཡ་ཡོད་མ་རེད། ད་ང་ཚོ་བོད་པ་དང་པོ་རེད། ང་ཚོ་ཕྲུ་གུ་གསུམ་ལས་རེད་དེ་དུས། དེ་འདྲ་ཡིན་དུས་ག་ལ་སོ་སོ་དང་པོ་ནས་སོ་སོ་ག་ལ་བ་ཅིག་དཀའ་ངལ་དང་འཕྲད་མ་རེད། ང་ཚོ་དཀའ་ངལ་འཕྲད་པ་ནས་སོ་སོ་ངོས་ལེན་བྱེད་ཐུབ་ཀྱི་རེད། དཀའ་ལས་རྒྱབ་ཐུབ་ཀྱི་རེད་བསམ་པའི་གི་ག་ལ་བ་ཅིག་སེམས་ཤུགས་དེ་ཡོད་རེད་བ། ཨོ་དེ་ཡོད་དུས་འདི་གཅིག་བྱས་ནས་གཉིས་པ་དེ་སོ་སོ་བོད་པ་ཡིན་ལབ་དུས་ག་ལ་ཨ་ནི་བོད་པ་བྱས་རྒྱལ་བ་རིན་པོ་ཆེའི་མཚན་དེ་གཅིག་འདོན་དུས་ག་ལ་ག་དུས་ནས་ཅིག་རོགས་རམ་བྱེད་མཁན་དང་ལག་པ་བརྐྱང་མཁན་དང་སློབ་གསོ་རྒྱག་མཁན་དང་འདི་འདྲས་ག་དུས་ནས་ཐུག་ཐུབ་པ་འདྲ་བོ་ཞིག་བསྡད་ཀྱི་འདུག་ཨོ་དེ་འདྲ་སོང་ཙང་གང་ཅི་ངས་འདུག་སེ་ལྟ་དུས་ད་གང་ཅི་ང་རང་གི་བསམ་ཚུལ་འདུག་སེ་ལྟ་དུས་དེ་འདྲ་དབྱིན་ཇིའི་ལུང་པ་ལ་ཡིན་པ་ན་ད་སློབ་གསོ་བ་ནང་ཁུལ་ཡིན་དེ་རེད། བོད་པའི་སྤྱི་ཚོགས་ནང་ཁུལ་ཡིན་དེ་རེད། ཚང་མ་འདྲ་བོ་ཞིག་ཧྲག་ཏག་ཏག་བྱེད་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། ཁྱེད་ཀྱིས་འདི་མཁྱེན་གྱི་ཡོད་ན་ཅིག་བོད་ཕྲུག་ཁྱིམ་སྡེ་ནས་ད་ལྟ་བར་དུ་སློབ་མ་ག་ཚོད་ཙམ་འདྲ་པོ་ཞིག་ཐོན་ཐུབ་ཡོད་རེད། ད་ལྟ་སྤྱི་ཁྱབ་འགན་འཛིན་གྱི་ཐུབ་བསྟན་རྡོ་རྗེ་ལགས་སྔོན་མ་ཕེབས་དུས་ཙམ་པ། བོད་ཕྲུག་ཁྱིམ་སྡེ་ནས་འགྲིམས་པ་ཅིག་ཡོད་ར། བོད་ཕྲུག་ཁྱིམ་སྡེ་ནས་འགྲིམས་པ་དེ་50000ཅིག་ཕྲུ་གུ་འགྲིམས་འདུག་ར། ཡིན་པ་ཡིན་ནའི་དེ་ནས་ད་30000ཡས་མས་ཅིག་སློབ་གྲྭ་ནས་ཡག་པོ་ད་འཛིན་གྲྭ་10པ་དང་12ཀོ་ལེཇ་ཐོན་མགྱོགས་རང་འགྲོ་ཅིག་ད་30000ཡས་མས་ཐོན་ཡོད་ར། གཡས་གཡོན་ལ་ད་ནམ་རྒྱུན་ཁྱད་ལས་པ་ད་ཨེམ་ཆི་བྱེད་མཁན་དང་དེ་ནས་ལོ་ཡར་གནང་མཁན་དང་དེ་འདྲ་དེ་ཚོ་གྲངས་ཀྱི་གྲངས་ཚད་དེ་ངས་ང་ཚོ་གི་སྤྱི་བཏང་འགྲོ་ཅིག་ཏག་ཏག་མེད་དེ་ཡིན་པ་ཡིན་ནའི་ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བོད་ཕྲུག་ཁྱིམ་སྡེ་རང་གི་ཐོན་པའི་ཕྲུ་གུ་འགྲོ་ཅིག་མང་པོ་མཐོང་ཡས་འདུག་རང་། བོད་ཕྲུག་ཁྱིམ་སྡེ་གི་ད་ཅིག་བཀའ་དྲིན་རྗེས་དྲན་ཡིན་ནའི་རེད། ཨ་ནི་ཨ་མ་རྗེ་བཙུན་པད་མ་ལགས་དང་ཅིག་རྒྱབ་རྟེན་དེ་འདྲའི་སྲུང་བརྩི་ཞུ་ཡ་གི་དེ་འདྲའི་གི་ཐོག་ནས་ཀུན་སློང་ཐོག་ནས་ཡིན་ནའི་རེད། ཨ་ནི་ད་ལྟ་ཅིག་ཀུན་སློང་ཁུར་ཤོག་ཡིན་ན་རེད། མི་སྒེར་རེ་ངོས་ནས་ཀྱི་བྱེད་ཐུབ་ཡ་དེ་ག་རེ་ཡོད་རེད། ངེས་པར་དུ་བྱེད་དགོས་ཡ་འདྲ་པོ་ཅིག་ག་འདྲ་འདྲ་པོ་ཅིག་རེད་དགོངས་ཀྱི་འདུག་ད་ང་རང་གི་དཔེ་བཞག་པ་ན་ད་ང་ཚོ་ཆུང་ཆུང་ནས་སློབ་གྲྭ་ནས་ཡར་འཚར་ལོངས་བྱས། ད་དེ་འདྲ་སོ་སོ་ལོ་40ཡར་བརྒལ་དུས་སྒང་ལ་སྐྲ་ཡི་དཀར་པོ་སྐྱེས། ཨ་ནི་ད་པགས་པ་ལ་ཡིན་ན་གཉེར་མ་འདྲ་མང་པོ་ཐོན་བསྡད་རེད། ཡིན་པ་ཡིན་ནའི་སྙིང་གི་བརྩེ་བ་བྱེད་ར། ད་སློབ་གྲྭ་ལ་བརྩེ་བ་དང་ཨ་མ་ལགས་ཀྱི་བཀའ་དྲིན་རྗེས་དྲན་བཀའ་དྲིན་དྲན་དང་། སློབ་གྲྭའི་ནང་གི་ད་ལས་བྱེད་པ་ཚོའི་བཀའ་དྲིན་རྗེས་དྲན་འདི་ད་དྲན་པ་བརྗེད་མེད་ཞུ་ཡ་ཡིན། སློབ་གྲྭའི་ནང་ལོགས་ཨ་མ་ལགས་ཀྱི་བཀའ་དྲིན་འོག་ལ་སྦྱང་བའི་གི་ལག་རྩལ་དེ་ང་ཚོས་ཕར་གཅིག་ལ་ཇེ་ནེ་རེ་ཤན་གཉིས་པ་དེ་ལ་ཕར་བཏང་བྱས། ཨ་ནི་འདི་བོད་པའི་གི་རིག་གཞུང་དེ་འདུག་མྱང་ཐུབ་ཀྱི་རེད་བ། འདི་དཔེ་མ་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ང་ཚོའི་སློབ་གསོ་བ་མང་པོ་ཞིག་དེ་འདྲའི་གནང་དགོས་ང་རང་གིས་འདུག་དོ་སྣང་བྱུང་སོང་། ལགས་སོ། བཟང་པོ་ལགས་ཅིག་འདི་སྐོར་ཅིག་གསུང་རོགས་ཞུ། ད་སྐར་མ་1ནང་ལོགས་ལ་ཁྱེད་རང་ལགས་སོ། ལོ་ཕལ་ཆེར་50ལྷག་ཕྱི་རྒྱལ་རོགས་ཚོགས་ལ་སྐྱབས་བཅོལ་ནས་བསྡད་པ་རེད་བ། ད་རང་ཁ་རང་གསོ་བྱས་བྱས་ནས་བོད་པས་བོད་པ་ལ་རོགས་པ་བྱེད་དགོས་དེ་གནད་འགག་ཆེན་པོ་ཞེ་པོ་ཆགས་བྱས་ནས་དང་པོ་དེ་ལ་སོ་སོའི་གི་ཕ་གི་བོད་རིགས་གཅིག་པ་ཚོ་ལ་དེ་ནས་ཅིག་གི་སློབ་ཡོན་གྱི་ཐོག་ནས་རོགས་པ་བྱས་ཏེ་དེ་ངས་གནད་འགག་ཆེན་པོ་ཆགས་འདུག་ག་ཟེར་ན་ཕྱི་རྒྱལ་གྱིས་རོགས་པ་བྱས་པ་དང་བོད་པ་གཅིག་གིས་རོགས་པ་བྱས་པ་གཉིས་བར་ལ་ཁྱད་པར་འདུག་དེ་ནས་གཙོ་བོ་དེ་ང་ཚོ་ལ་ད་ལྟ་བོད་ཕྲུག་ཁྱིམ་སྡེ་ལ་རང་ལས་གཞན་གཅེས་ལབ་ཅིག་ཚིག་བརྗོད་རེད། འདི་ག་དུས་ནས་བརྗེད་མི་རུང་བ་གི་ཅིག་ཆགས་བསྡད་ཀྱི་འདུག་དེ་ག་ནང་བཞིན་གྱི་བྱམས་བརྩེ་དང་བརྩེ་བ་ལབ་ཅིག་ད་ལྟ་དེང་སང་སྐྱབས་མགོན་ཡོངས་སུ་གསུངས་པ་རེད། ཚིག་དེ་ཚོ་ཆུང་ཆུང་སྒང་ནས་ལབ་བཞག་རྒྱུ་དེ་དེ་དེ་རིང་སང་འཛམ་བུ་གླིང་ལ་རིན་ཐང་ཆེན་པོ་ཡོད་དུས་དེ་ང་ཚོར་ཡོད་པ་དེ་བརྗེད་མི་རུང་གི་ཚིག་དེ་ཚོ་ག་དུས་ནས་དྲན་གསོ་བླངས་བྱས་པ་ཡིན་ན་དེ་རིང་སང་ནང་ཆོས་སྦྱང་གི་ཡོད་ན་རེད། གང་ལྟར་བབས་ས་དེ་འདི་ཆགས་བསྡད་ཀྱི་རེད་བ། བོད་ཕྲུག་ཁྱིམ་སྡེ་གི་ད་ལྟ་དེ་སློབ་ཟུར་ཚོགས་པ་ལབ་དེ་དང་གཞན་དག་སྐྱིད་སྡུག་ཚོགས་པ་གཉིས་དེ་འདི་དབྱེ་བ་དཔྱད་དགོས་རེད་བསམ་གྱི་འདུག་ཁ་སང་ཨེ་ལུ་མི་ནའི་ཟེར་ནས་སློབ་ཟུར་ལབ་དེ་འཛམ་བུ་གླིང་ཡོངས་རྫོགས་ནང་ལ་རྒྱལ་སྤྱིའི་སྡིངས་ཆ་ནང་ལ་ཡོད་པ་ཡིན་དུས་ད་སོ་སོ་ལ་བཀའ་དྲིན་བྱས་དུས་ཕར་ལ་རོགས་པ་བྱེད་དགོས་ཀྱི་རེད་བ། ལགས་སོ། པ་སངས་དོན་གྲུབ་ལགས། ད་དུང་ད་ད་ལོ་བོད་ཕྲུག་ཁྱིམ་སྡེ་གི་སློབ་ཟུར་ཚོགས་པ་གི་གྲ་སྒྲིག་པོ་དཀའ་ལས་མང་པོ་བརྒྱབ་བྱས་ནས་པེ་ཤག་འདུ་འགོད་དེ་འདྲ་ཡག་པོ་བྱུང་ཐུབ་ཡོད་རེད། ཡིན་ནའི་འགྲོ་ཐུབ་ཡོད་མ་རེད། ད་གཞུག་མ་ལོ་ལ་མང་པོ་ཅིག་འགྲོ་ཡ་རེད། སྐབས་དེ་དུས་ག་ཚོད་ཙམ་ཅིག་འགྲོ་ཐུབ་ཀྱི་རེད། སླེབས་ཐུབ་ཀྱི་རེད། ཁྱེད་ཀྱིས་འདི་ཐོག་ལ་གཞུག་མ་ལོ་ལ་ཅིག་གསུང་རོགས་ཞེས་དང་འབྲེལ་ཡོད་དེ་འདྲ། ལགས་སོ། ད་ང་ཚོས་ཀྱི་ད་ལོ་ཆ་བཞག་ན་ཨ་རིའི་ནང་ལོགས་ལ་སློབ་ཟུར་ཞུགས་མཁན་ནང་ལོགས་ནས་100%་ནས་30%་ཡས་མས་ཅིག་ད་ལོ་ད་འགྲོ་མཉམ་ཞུགས་བྱེད་ཐུབ་ཡས་ཀྱི་རེ་བ་བརྒྱབ་པ་ཡིན་ར། ད་རྗེས་མ་ལོ་རྒྱག་དུས་ཙམ་པ་ད་དུང་དེ་ལས་མང་ང་འདྲ་བོ་ཅིག་ཕལ་ཆེར་50%་ད་ངས་ང་ཚོས་ཀྱི་མཉམ་ཞུགས་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ཕྱི་རྒྱལ་ནང་ལོགས་ཡོད་མཁན་དེ་ཚོ། ད་རྒྱ་གར་དང་བལ་ཡུལ་ལ་ཡོད་མཁན་མང་ཆེ་ད་ཕེབས་ཐུབ་ཀྱི་རེད། དེ་དུས་ཙམ་པ་ཁོ་རང་ཚོ་ཁ་སང་སྔོན་མ་ང་ཚོ་སློབ་ཟུར་གྱི་ཟླ་བ་ལ་ཐེངས་མ་རེ་རེ་འཛོམས་པའི་སྐབས་སུ་མང་ཆེ་ང་ཚོ་བཅར་གྱི་ཡིན། ང་ཚོ་ཡོང་གི་ཡིན་ཞུ་མཁན་རྐྱང་རྐྱང་རེད་ཤག་ད་ཡིན་ནའི་དངོས་སུ་ག་དུས་ག་ཚོད་ཕེབས་མིན་ཧ་གོ་མ་ར། ཁྱེད་རྣམ་པ་ཚོ་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡིན།